ཡ་ཁྱེད་རྣམ་པ་ཕྱི་ལོགས་ཡོད་མཁན་ཚང་མ་དེ་ཡང་ནང་ལོགས་ཅིག་འཛུལ་རོགས་ཅིག་བཀའ་དྲིན་ཆེ། ཕྱི་ལོགས་ནས་གསན་གཟིགས་གནང་འདུག་མཁན་ཆ་ཚང་དེ་ཡང་ནང་ལོགས་ལ་ཅིག་འཛུལ་རོགས་ཅིག་དང་། ད་ཁོང་སོང་ད་ཨ། ཡ། ད་དེ་ན་ཅི། ཨོ། འདི་ན་ཅི། འདི་ན་ཅི་ཡིན་ཟེར་ལེ། ཤེར་ཏེ་ཤེར། ཨོ་རེད། འདི་ན། ཨོ་ལེ། ཡ་དེ་ནི་ཁྱེད་ཅི་ཡིན། ང་བྲོ་འདོན་ཤོག་ཟེར་མ་འགྲོ་ཚ་ཡིན། བྲོ་འདོན། ཨོ་ཡ་བྲོ་འཁྲབ་ཚ། འཁྲབ་ཚ། འཁྲབ་ཚ་ཨེ། དེ་ནི་ཁྱེད་གཉིས་གླུ་རེ་ལེན་རོགས་བྱས་ན་འགྲིག་གི་རེད། ཐད་གཏོང་ནང་ལོགས་ལ་གླུ་རེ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 ་བླངས་ན། རེད་དུ་མོ་ཁོ་ཡོད། ཁྱོད་ཁྱོད་ཡིན་ཁྱོད་ཡིན་ཁྱོད་ཡིན། ངས་ལས་ཤིག་མ་ཡིན། ཅི་ཉུ་ཨ། ལ་གི་རེ་ལན་མ། ད་འདི་ན་ཕར་རྒྱུག་ཏུ་ཨལ་ཅིག་འགྲོ་རེད་འདི་ན། འདི་ནི་ཡག་པོ་མཐོང་ཐུབ་ཀྱི་མི་འདུག་ཨོ་ལེ། ཡ་འདི་ན་ཕལ་ཆེར་ཡིན་ས་རེད། ཨོ་ཡ། མདོ་ཆུ་ནང་གི། ཁོང་སང་ད་ཕལ་ཆེར་ཤེས་ཀྱི་ཡོད་ཀྱི་རེད་ཚང་མ་གི། མི་ཉན་ད་ངས། ཨ། མདོ་ཆུ་ལ། ཡ་གི། ཅི་ཡོད། ཨ་མའི་ཅི་ལ། ཡ་ཤུགས་ཀྱིས་རྒྱག་རོགས་ཟེར། སི་ལིང་ནས་ད། ཁོ་གཉིས་ཉན་ཡོད། ཁོ་གཉིས་ཀྱི་གླུ་ཡོང་མ་ལེན་ཆེ། ངས་ཡོང་མ་ལེན། ཁྱོད་ཅི་ཟེར། ངས་གླུ་ཡོང་མ་ལེན་ཤེས་ལ་མ། ཅི་ལ། རྒྱུ་མཚན་ཅི་རེད། རྒྱུ་མཚན་སྐད་ཡོང་མ་ཡོད་ལ་མ་རེད། ཨོ། རྒྱལ་བ་སྐད་ཡོད་རེད་ཁོ་ལ། སྐད་ཡག་པོ་ཡོད་རེད། སྐད་ཡག་པོ་ཡོད་རེད། སྐད་ཡག་པོ་ཡོད་མ་རེད། དེ་མོ་ལ་རྒན་དེ་ནས་ཁོང་གླུ་ལེན་མྱོང་ཡོད་རེད་བ། སྐད་ཡག་པོ་ཡོད་རེད་བ། མི་རེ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 ་བླངས་ན་འགྲིག་གི་རེད་བ། རེད། ཨོ་ལེ་ཡ་དེ་ནས་དང་པོ་ཁོང་ཡིན། ཨ་རོ་ལ་ཡེ། ཟེར་བའི་ཉི་མ་དྲོ་རེ་ལ་དང་ཟླ་བའི་དཀར་རེ་ལ་ཡེ། ཨ་རོ་ལ་ཡེ། དྲིན་ཆེན་ཕ་མའི་ཚེ་རེ་ལ་བུ་མོ་ང་ཡི་ཤི་རེ་ལ་ཡེ། བུ་མོ་ང་ཡི་ཤི་རེ་ལ་ཡེ། རྒྱལ་བ་ད། ཡག་པོ་ལེན་སོང་། ཡ་ད་ཁོང་ཡིན་ར། ཁྱོད་ངས་ལན་ལ་ཤི་རེ་རེད། སུ་ཡིན་ད། ཡ་ཁོང་ཡིན་ཟེར་ཡ། ལན་ལན། མགྱོགས་པོ་ཡིན་ད། ཤེས་དེ། ལན་གི་ལན་གི་ལ་མ་རེད་ཤེས་ལ་མ་རེད། ཁོང་གི་རྟ་ཡོང་གི་ཡོད་ཟེར། དེ་ནས་ཡ་རྒན་ཅིག་ཅིག་ཅིག་ལ། ཨོ། ཁོང་གི་དེ་ཏོག་ཙམ་སྒུག་གི་འདུག་ཟེར། ཅི་ལ་ཉན། བཀྲ་ཤིས། ཞང་ཏུ་ཉི་ཉི་ཆེན་ཅེ་ཁོང་ལོ་ལ། ཡ། ལན་མི་ཤེས་ནི། དེ་ནས། ཡ་ཨ་ལ་ཡོད་ན་ཅི་ཅོ་ནི་མ་ན་ཆུང་ལ་ཐུབ་པ་མ་ན་རིང་གོ་ཅི་ན། སྟུན་ལ་ཤེས། ཡ་དེ་ནས་ཡིན། ཆུང་ལ་ཐུབ་པ་ཅི་ལ། ཆུང་ལ་ཐུབ་པ་ལ་ནི། ད་རེ་ལ་ཤེས། ཡ། ཆུ་ལ། ཐུབ་པ་ཆེ། སྐད་ཡོང་ཡོད། སྐད་ཡོང་དེ་ལས་དེ་མ་དེ་ལ་སྤེ་ལ་སྦྱོང་གི་ལ། ང་སྐད་ཡོད་ལ་མ་རེད་མི་སྲིད་ཅི་ལ་ཞིག་ལ། ལ་ལ་མོ་མི་ལ། ཡ་དེ་དང་པོ་གིན། ཉིན་མོ་ཡི་ངང་ཅི་མེ་རོང་བུ་ལ་ལ་དོ་བ་ཅིག་གི་ས་ད་དུ་དུ་བ་འགྲོ། ད་དེ་ཅུང་མ་རེད་ངས་ནི་རྒྱལ་བ་ཤོག་རྒྱ་ལ་ད། ཤོག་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 ཟེར་ཡ། ཡ་ཤོག་ཅིག་རྒྱ་རོ་ཟེར་གིན། ཡ་དེ་ནི་ཡ། དྲིན་ཕ་མ་ཟེར་བའི་ཉི་ཟླ་དེ། དྲིན་རྒྱ་ཆུ་ཟེར་ན་དཀའ་མོ་རེད། དེ་ཡིན་སོང་དྲིན་ལན་མ་འཇལ་རོགས་ཟེར་དཀའ་བ་ཡང་ན་ཅི་རེད། ཡ། ཡང་བསྐྱར་ཟེར་གི་ད་ཅི་བཟོ། ཡ་ཡོང་ཤག་ཡོང་ཤག་ཟེར། ཁོང་གི་ཡོང་ཤག་ཡོང་ཤག་ཟེར་ཡ། ཡོང་ཤག་ཟེར། ཡང་ཅི་ལ་ཞང་ཏུ་ཉིན་ཞིག་ཆེན་ཅི་ཟེར་གི་ད་ཡང་དུ་ཤག་ཟེར། ཡ་གི། ཁ་བ་ལ་ནི་གངས་ཅན་ལྗོངས་སུ་ངའི་རྩ་བའི་བླ་མ་གྱི་དྲུང་ལ་སོང་། པཎ་ཆེན་སྣང་བ་མཐའ་ཡས་ལ་ངའི་གོ་ཅི་བུ་ཅི་བླ་མ་ཡིན། བླ་མ་ལ་རིན་པོ་ཆེ་ཡ། འཛམ་བུ་གླིང་འཛམ་བུ་གླིང་ལ་སྙིང་རྗེ་ཆེ་ཡ། འཛམ་བུ་གླིང་འཛམ་བུ་གླིང་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ་ཟེར་ཡ། ཡ་དེ་ནི་ཁོང་ཡིན་ད། ད་ལན་ཁྱེད་མི་དེ་ནི། མོ་སྒེར་ལྷག་དེ་ལས། ཨ་ལ། མོ་སྒེར་ལྷག་དེ་ལས། ད་མོ་སྒེར་ལྷག་དེ་ལས་ཟེར། ཁོང་རྣམ་པ་ཚོ་ཚང་མ་སེར་པོ་གསར་རྐྱང་ཟེར་ཡོང་འདུག་དངོས་གནས་དྲང་གནས། ད་མོ་སྒེར་ལྷག་དེ་ལས་ཟེར་ཡ་འདུག་བཙོང་ན་དེ་ངོ་ཚ་པོ་ཡོད་ར། ཤུགས་ཀྱིས་བརྒྱབ་ད་ཅི་ཅུང་མ་རེད་བ། གླུ་ཐུང་ཐུང་ཅིག་མ་གཏོགས་ལེན་གི་མ་རེད། ད་ཁྱོད་ལ་དུམ་བུ་མི་སུ་ལེན། ཨ་ཇོ་འདྲ་ཡིན་ད། ཨོ་ཡ་ཅི་རེད་ཟེར། ཁྱོད་ལན་དང་པོ་ཡིན་ཟེར། ཁྱོད་ལ་ནི་དང་པོ་དཀོན་མཆོག་གསུམ་ལ་ལམ་བུ། ཁྱོད་ཚེ་ད་དགའ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཁྱོད་ལ་ནི་གཉིས་པ་དྲིན་ཆེན་ཕ་མ་ལམ་བུ། ཁྱོད་ཚེ་ད་དགའ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཁྱོད་ལ་ནི་གསུམ་པ་གྲོགས་པོ་ལང་ལང་ལམ་བུ། ཁྱོད་ཚེ་ད་དགའ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ག་འདྲ་ལགས་སོ། ཡག་གི་ཡག་གི། ཁོང་ལྟ་ས་གཅིག་ལ་བལྟ་འདུག་ལྟ་ས་གཅིག་ལ། རྩེད་མོ་ལ་ཡང་ཡ། ཡང་བསྐྱར་ཡོང་ན། ཁོང་ནི་ཟས་འགྲོ་རྒྱུ་མི་གདའ། ཡང་བསྐྱར་ཟེར། ད་ཡང་བསྐྱར་ཡོད་མ་དེ་ངོ་མ། ཁྱེད་ཀྱིས་ཅི་ལབ་འདུག་ཡ་ཁྱེད་ཀྱིས། ཡང་བསྐྱར་ཡོང་མ་དེ་ཟེར་རྒན་ཁྱེད་བཟོ་ད། ད་དྲག་གི། ཡང་བསྐྱར་མེད་ན་དྲག་གི་ད། ད་ཡང་བསྐྱར་མེད་ན་ད་དྲག་གི་ཟེར་ད། ཡ་ཁོང་རྣམ་པ་ཚོ་ད་རེད་དེ། རིག་ཐང་། ཨོ་ལེ་རེད་དེ། སེམས་ཁ་གང་དེ། ཨོ་ཡ། ཡ་ད་འདྲ་ཡི་དེ་ཡོད་ས་རེད། དེ་ནས་ཁོང་སོང་ལ་དྲི་བ་ཁ་ཤས་ཅིག་འདྲི་རེད། ཐ་སྙད་སྐོར་འདྲི་ན་འགྲིག་ར། ཆོག་ད། ཆོག་ད། ཡ་ད་དང་པོ་ངས་དྲི་བ་ཚ་པོ་དེ་འདྲ་ཀླད་པ་རྩེད་མོ་རྩེ་ཡ་དེ་འདྲ་ཅིག་འདྲི་ཡོང་རེད། རེད་རེད། ཨོ་ཡ། མི་གཅིག་འདི་ད་ཁོང་ཐད་གཏོང་ནང་ཚང་མ་ཤེས་ཀྱི་རེད། ཁྱེད་རྣམ་པ་ཚོ་ལབ་མ་ཡོང་རེད། མི་གཅིག་ཉི་མ་ལ་ཧ་ལས་པ་སྐྲག་གི་ཡོད་རེད། དེ་མི་དེ་ག་རེ་མི་ཡིན་ན། ཉི་མ་ནི་ཧ་ལས་པ་སྐྲག་ཨོ་ལེ། ཧ་ལས་པ་སྐྲག་ཉི་མ་ལ། མི་རེད། མི་རེད། མི་ཟེར་ད་མི་ཟེར་རོགས་མེད་ཨ། འུ་ཐུག་ཟེར་ཏེ། ག་རེ་ཟེར། འུ་ཐུག་ཟེར་ཏེ། འུ་ཐུག་ཟེར་ཏེ། ཨོ་ཡོད་མ་རེད། ཨོ་ཡོད་མ་རེད། ཁ། ཁ་བ། ཁ་བ། ཅི་ཟེར། རེད། ཆ་ག་ཆ་ག་ཆ་ག་ཆ་བ་ཨ་རེད་ལ། ད་ཧ་གོ་སོང་། མ་རེད་ཟེར་ལ། ཆ་ག་མ་རེད། མ་རེད་ཟེར། ཨུ་ཡོད་མ་རེད་ཟེར། མ་རེད་ཟེར། ཁ། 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 ནུ་མོ། ག་རེ་ཟེར། ནུ་མོ། ནུ་མོ་ཨ། དེ་ཡིན་དགོས་རྒྱུ་མཚན་ག་རེ་ཅེས་གསུངས་དང་། ཉི་མ་ཤར་དུས་ཉི་མ་པ་མེད་རེད་འགྲོ། ཅི་ཟེར། ཉི་མ་ཤར་དུས་ནམ་བེད་རེད་འགྲོ་མ་རེད། ཨོ། ཁ་ག་ལ་ག་གཉིས་དེ། ཁ་ག་ཅ་ག་གཉིས། ཁ་བ་ག་ཅ་གཉིས། ལགས་སོ་ལགས་སོ། དེ་འདྲ་དེ་ཡོད་རེད་བ། ཨེ་རེད་ལ། རེད་རེད། ཨོ་ལེ། ཡ་དེ་ནས་ངས་ད་དུང་ཡང་བསྐྱར་ཅིག་འདྲི་ཨ། ག་འདྲ་འདྲི་དགོས་འདུག་ཟེར་ན། ཁོང་རྣམ་པ་ཚོ་དང་པོ་ངས་ད་ལྟ་འདྲི་དེ་ཡ་ཅིག་འདྲི་ཡོང་ཨ། ཁྱེད་རྣམ་པ་ཚོ་ཀླད་ག་ལེ་ཅིག་ཨ། ཨོ་ཡ། དེ་ནས་ཀླད་པ་རྩེ་ཡ་རེད། ཀླད་པ་རྩེད་མོ་རྩེ་ཡ་དེ་འདྲ། ཨོ་ལེ། དེ་ནས་སྲོག་ཆགས་ཅིག་གི་མི་སྐད་སྒྲ་ཤེས་དགོས། དེ་སྲོག་ཆགས་དེ་ག་རེ་ཡིན་ན། ནེ་ཙོ། ནེ་ཙོ། ནེ་ཙོ་རེད་བ། ཨོ་ཁོང་གིས་ཤེས་ཀྱི་ད་ལེ། ཨོ་ཡ། དེ་ངས་ད་དུང་ཡང་བསྐྱར་ཅིག་འདྲི་ཨ། འདི་དོན་གྲུབ་ཀྱི་ཨ་མ་ལ་བུ་གསུམ་ཡོད་རེད། དོན་གྲུབ་བུ་ལ་ཨོ་ལེ། དོན་གྲུབ་ཀྱི་ཨ་མ་ལ་བུ་གསུམ་ཡོད་རེད། ཁོང་གིས་ཟེར་གྱི་མི་འདུག་ང་ལ། ད་ཡང་བཤད་དེ། ཨོ་ལེ། དེ་དོན་གྲུབ་རེད། ཨོ་ད་དེ་ཤེས་ཨ། དོན་གྲུབ་རེད། ད་ཁོང་གིས་ཚང་མ་ལབ་ཡོད་ད་ཡ། ངས་དེ་ནས་གསར་པ་ཅིག་འདྲི་ཡོང་ཨ་གི། ཨོ་ཡ། དེ་ནས་ངས་ཅིག་འདྲི་ཨ། ཁྱེད་ཀྱི་སློབ་གྲྭ་ནང་ནས་སློབ་སྦྱོང་ཇི་ཙམ་བྱས་ན་དེ་ཙམ་ཇེ་ཉུང་དུ་འགྲོ་བ་ཅི་རེད། སློབ་སྦྱོང་ཇི་ཙམ་བྱས་ན་དེ་ཉུང་འགྲོ་མི་ཆེ། སློབ་སྦྱོང་། སློབ་སྦྱོང་ཅི་ཟེར་ཞེ་ན་ཅི་ཟེར་ཉུང་རོ་མི་ཆེ། ཨོ་ལེ། སློབ་གྲྭ་ཁག་ནི་སློབ་སྦྱོང་ཇི་ཙམ་བྱས་ན་དེ་ཙམ་ཇེ་ཉུང་དུ་འགྲོ་འགྲོ་གི་རེད་ཡ། ཁོང་གིས་བལྟས་ད་ཅིག་སོང་ན་ཨེ་ཤེས། ལགས་སོ། ཡ། ཨེ་ཅི་རེད། ཤན་ཆ། སྐྱོན་ཆ་ཨེ། ཤན་ཆ་མ། རང་གི་ཤན་ཆ། ད་ཁོང་གི་དེ་ཕལ་ཆེར་འདྲ་པོ་འདྲ་ལ་སྐྱོན་ཆ་རེད་བ་ལ། ད་དེ་ཟེར་ན་འགྲིག་གི་རེད། སྐྱོན་ཆ་རེད། ཤན་ཆ་མ་རེད། ཨོ་རང་གི་སྐྱོན་ཆ་ཟེར་ན་འགྲིག་གི་རེད་བ། ཨོ་ཡ་དེ་ནི་ངས་གཅིག་འདྲི་ཨ་ད་དུང་། སྒོང་བ་གཅིག་བཙོ་དུས་སྐར་མ་4་དགོས་གི་རེད། སྒོང་བ་གཅིག་བཙོ་དུས་སྐར་མ་4། དེ་ནས་སྒོང་བ་བཞི་བཙོ་དུས་སྐར་མ་ལྟ་དགོས་གི་རེད། ཡང་སྒོང་བ་བཞི། སྐར་མ་4། སྐར་མ། སྐར་མ་4། སྐར་མ་4། མཉམ་བཙོ་བྱས་སི་ལེ་སྒོང་བ་བཞི། སྒོང་བ་བཞི་མཉམ་བཙོ་བྱས་སི་ལེ། ཨོ་རེད་རེད་རེད། ཁོང་ནང་ཚང་ནས་ཡ་དེ་ནས་མི་གཅིག་ཆུ་ནང་ལྷུང་སོང་བ་རེད། ཆུ་ནང་ལྷུང་སོང་དུས་དེ་ནས་སྐྲ་རློན་པ་ཆགས་ཡོད་མ་རེད། དེ་ཅི་རེད། མི་གཅིག་ཆུ་ནང་ཅི་སྐྲ་རློན་པ་རེད། མགོ་ཆུ་ནང་སུད་ཡོད་མ་རེད། ཡ། ག་རེ་ཟེར། མགོ་ཆུ་ནང་སུད་ཡོད་མ་རེད། མགོ་ཆུ་ནང་སུད་ཡོད་མ་རེད། རྩེད་མོ་ཡིན་ཡ། ཆུ་ནང་ལྷུང་སོང་བ་རེད། དེ་ཅི་རེད་གི། མི་རེད་དེ། མི་གཅིག་ཆུ་ནང་ལྷུང་སོང་བ་རེད། དེ་ནས་ཁོ་རང་གི་དེ་སྐྲ་དེ་རློན་པ་ཆགས་ཡོད་མ་རེད། དེ་ད་ལྟ་འདི་ན་འདུག་ཟེར་ཟེར་མ་ལ། ཨོ་ཡ། སྐྲ་ཡོད་ལེ་མ་རེད། སི་སི། ག་རེ་ཟེར། ཡ། ཐད་གཏོང་ནང་ཅིག་འགྲོ་རེད། དང་པོ་ཡ་ཁྱེད་རྣམ་པ་ཚོ་ཡ་ད་ལབ་ཚར་ད། ཨོ་ལེ། སྐྲ་རློན་པ་ར་ཡོད་ལེ་མ་རེད། སྐྲ་མེད་མི་སྲིད་ལེ་མ་རེད། ག་རེ་ཟེར། མགོ་རྡོག་མགོ་རྡོག་མགོ་རྡོག་ཟེར་ན། སྐྲ་མེད་མི་ཆེ། ཨོ་ཡ་སྐྲ་མེད་མི་ཅིག་རེད་བ། ཨོ་དེ་འདྲ་ཡིན་འདུག་བ། དེ་ནས་བཀྲ་ཤིས་ཅིག་བཀྲ་ཤིས་ཅིག་ཉིན་གཅིག་ལ་དེ། ད་ལྟ་མི་ལབ་ཨ་རེད། ད་ལྟ་རེད། ད་དེ་རྐྱང་རྐྱང་ལབ་བསྡད་ན་ཡག་པོ་མི་གདའ་ཨ་རེད། ད་ང་ཚོ་ཐ་སྙད་བཀོལ་ནས་སློབ་སྦྱོང་བྱེད་བཟོ་ཨ་རེད། ཨོ་ལེ། སྐབས་འགར་ཀླད་པ་རྩེ་ཡ་དེ་འདྲ་ཐ་སྙད་མང་པོ་ཅིག་ཡ་བེད་སྤྱོད་བཏང་ཡོང་གི་རེད་བ། ཀླད་པ་རྩེ་མོ་རྩེ་ཟེར་རེད་བ། ཕན་ཐོགས་ཡག་པོ་ཡོད་རེད། དེ་ནས་ད་ལྟ་ཡིན་ན་ཡང་ང་ཚོ་མི་མང་པོ་འཛོམས་ཚར་དུས་ཡང་ཅིག་ཐ་སྙད་བཀོལ་ནས་བེད་སྤྱོད་ལེགས་སུ་བཏང་གི་ན་ཡང་མི་མང་པོ་ཤུགས་ཆེན་པོ་ཕན་ཐོགས་ཡོང་འགྲོ་གི་རེད་བ། ཨོ་ལེ། དེ་ནས་ཁོང་རྣམ་པ་ཚོ་ཐད་གཏོང་ནང་ཡོད་མཁན་ཆ་ཚང་གི་དེ་ཐད་ཀར་ཐད་ཀར་ལབ་ཡོང་གི་འདུག་དངོས་གནས་དྲང་གནས་དེ་ག་རེ་ཡིན་ན། ཐད་གཏོང་ནང་ཡོད་མཁན་ཚང་མ་ཤེས་གི་ད། ང་ཚོ་འདི་ན་ཡོད་མཁན་ཚོ་ཤེས་མི་ད། དེ་ག་རེ་ཡིན་ན། ཐད་གཏོང་ནང་ཡོད་མི་རང་གི་ཤེས་འདུག་མི་འགྲོ། ཁ་ཚིག་ཡ། ཁོང་ཚོ་གི་ཁ་པར་ཡིན་གྱི་རེད་ཟེར། ཁོང་གི་མི་གྲངས་ཡིན་གྱི་རེད་ཟེར། ངས་དེ་འདྲ་མི་འདྲ། ཁ་པར་ནང་གི་མི་གྲངས། ངས་དེ་ཁྱེད་ལ་དྲི་བ་དྲིས་མེད་པ། དེ་སྤྱིར་བཏང་དེ་ང་ཚོ་གི་དྲི་བ་ག་རེ་དྲིས་ན་ཟེར་གི་ཡིན། དྲི་བ་ག་རེ་དྲིས་ན་ང་ཚོ་འདི་ན་ཅིག་འཛོམས་ཡོང་མཁན་ཚང་མ་གི་དེ་བསམ་བློ་གཏོང་འདུག་དགོས་གི་འདུག་བ། ཏག་ཏག་ལབ་ཐབས་ནི་ཡོང་མི་འདུག་བ་ཚང་མ་དེ། དེ་ནས་ཐད་གཏོང་ནང་ལ་འདྲི་ཡོང་དུས་ཐད་གཏོང་ནང་ཁོང་ཚོ་གི་ཐད་ཀར་ལབ་ཡོང་གི་འདུག་ཅིག་དེ་དང་། དངོས་གནས་དྲང་གནས་ཐད་ཀར་ལབ་ཐུབ་གི་འདུག་དེ་ནི་དེ་མི་ཡིན་ལུགས་གཅིག་པ་རེད་བ། དེ་ག་རེ་ཡིན་ན། ཁོ་རང་གི་དྲ་ཐོག་མ་ཉུང་འགྲོ་ལེ། ཉུང་འགྲོ་རེད། ལགས་སོ་ལགས་སོ། ད་དེ་ཕལ་ཆེར་ཡིན་གྱི་རེད། རྩེད་མོ་ལབ་གི་ཡོང་ཡིན་གི། དྲ་ཐོག་ཉུང་ཟེར་ན་ཡོད་མ་རེད་བ་གི། འོ་ལེ། འོ་ཟེར་ཁོང་དེ་སྤྱིར་བཏང་ཚ་པོ་འདྲ་ལབ་ད་ཡ། དེ་ཡ། ཁྱེད་ཚོ་རྒས་དེ་ཁོང་རྣམ་པ་ཚོ་ཡ། དེ་ནས་ངས་བཅར་འདྲི་ད་བཟོ་ཡོང་གི་ཡོང་གི། རྣམ་པ་གྲ་སྒྲིག་ཚར་སོང་གི་རེད་བ། འོ་ལེ། ཕིང་གོ་ཟེར་ན། ཀུ་ཤུ། ཀུ་ཤུ་རེད་བ། ད་ལས་ཙི་ཀ་འགྲོ་ར། ཕུ་ཐོག་ཟེར་ན། རྒུན་འབྲུམ། རྒུན་འབྲུམ་རེད་བ། ཨ་རེད། རེད། ཨོ་ཡ་རེད་ཟེར། ཡ། ཐའོ་ཙི། ཐའོ་ཙི། ཁམ་བུ། ཁམ་བུ། ཁོང་རྣམ་པ་ཚོ་ཚང་མ་ཤེས་ཡོད་ས་རེད། ཧེ་མིང་ཏན་ཟེར་ན། ཧེ་མིང་ཏན་ནག་ཆུང་། ནག་ཆུང་ཨེ། ས་རེད། ནག་ཆུང་ས་རེད། ཡ། ཧེ་མིང་ཏན་ཟེར་ན། ཕོ་ནག་ནག་ཅི་ཟེར། ཕོ་ནག་ནག་ཨེ་གི། ཧེ་མིང་ཏན་ཟེར་ན། ཧེ་མིང་ཏན་ཟེར་ན། ནག་ཐུང་། ཡ། ཁྱེད་རྣམ་པ་ཚོ་ཅིག་གསུངས་དང་། ཧེ་མིང་ཏན་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཐད་གཏོང་ནང་ལོགས་ཅིག་རྒྱབ་དང་། ཤེས་མཁན་ཨེ་ཡོད། ཁྱེད་རྣམ་པ་ཚོ་ཧེ་མིང་ཏན་ཟེར་ན། མི་ནག་ནང་འཕེན། མི་ནག་ནང་ལ་ཕར་འཕེན། ཁོང་གི་སྤྱིར་བཏང་ཚ་པོ་འདྲ་ལབ་སྟེ། ཧེ་མིང་ཏན་ཟེར་ན་ག་རེ་ཟེར་ཟེར། མི་ནག་ནང་ལ་འཕེན་དགོས་ཟེར། དེ་མི་ནག་ནང་འཕངས་ཚར་དེ་དཀའ་མོ་བཟོ་རེད་ལེ། ཟེར་བ་ལ་དེ་འདྲ་ལ་རེད་རེད་དེ་ཡོད་རེད་བ། ཁོང་ལ་ཐལ་མོ་ཅིག་གནང་དང་། ཨོ་ལེ། མིང་ཐོ་ནག་པོ་ཟེར་ན་འགྲིག་གི་རེད་བ། ཡ། བའོ་ཚོན། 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 ས་ར་ཤེས། བའོ་ཚོན། བའོ་ཚོན། ཡ་ཁོ་རུ་ས་ར་ཤེས། ཡ་ཁོ། ཉར་ཚགས། ཉར་ཚགས། ཁོང་རྣམ་པ་ཚོ་ཐལ་མོ་ཅིག་གནང་དང་། ཨོ་ལེ། ཝུན་ཅན། ཝུན་ཅན། ལོ་ཆེ། ཝུན་ཅན། གྲྭ་ལོག་ཝུན་ཅན། ཝུན་ཅན། འཛིན། འཛིན། ཝུན་ཅན། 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 དྲ་ཚིགས་ཚོ་རེད་པ། ཝུན་ཅན། མ་ལགས། མ་ངོ་རེད། མ་ལགས། ད་འདྲ་མི་འདྲ་རྐྱང་རྐྱང་ལབ་ཚར་ཏེ་རྒན་རྣམ་པ་ཚོས། ཡ་ཝུན་ཅན་ཟེར་ན་ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་། ཐད་གཏོང་ནང་གསན་གཟིགས་གནང་མཁན་མི་3000་ཁ་ལག་ཅིག་འདུག 4000་ཡས་མས་ཅིག་འདུག་ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་། ཝུན་ཅན་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཐད་ཀར་འདི་ན་ལན་ཅིག་རྒྱབ་ཤོག་དང་། དེ་ནས་ལྟ་ག་འདྲ་དེ་ཡོད་རེད་བ། ཝུན་ཅན་ཟེར་ན་ག་རེ་རེད་ཟེར་ཁྱེད་རྣམ་པ་ཚོས། ཡིག་ཆ། ཡིག་ཆ། ཨོ་ལེ། ཡིག་ཆ་ཟེར་གི་རེད་བ། ཡ་དེ་ནས་ཁོང་ཡ་ཏུན་ལུའུ་ཟེར་ན། ཏུན་ལུའུ། ཏུན་ལུའུ། ཨོ་ལེ། ཏུན་ལུའུ། ཏུན་ལུའུ་ཟེར་ན། ཏུན་ལུའུ་ཤེས་མ་ཐུབ། ཏུན་ལུའུ། ས་ཆ། ཏུན་ལུའུ། ཕྱི་ལོགས། ཕྱི་ལོགས། ཕྱི་ལོགས་འགྲོ་དགོས་ཟེར་མཁན་གོ་རྩེད་མོ་ལ། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཆ་ཚང་ལོ་འདི་ན་ཅིག་རྒྱག་རོགས་གྱིས། ཡི་གེ་ཅིག་ཏུན་ལུའུ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། འདི་ན་ཡི་གེ་ཅིག་རྒྱག་རོགས་གནང་། ཆ་ཚང་ལོ་བཀའ་དྲིན་ཆེ། ཐོ་གི། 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 ཐོ་གི་ཟེར་ན། ཏུན་ལུའུ། ཏུན་ལུའུ། ཏུན་ལུའུ་ཟེར་ན་མཐོ་རྒྱུགས་ཟེར་ན་འདྲ་དེ་ཡོད་རེད་བ། ཧོ་ཁོང་རྣམ་པ་ཚོས་ཡག་པོ་ལབ་སོང་བ། ཆ་ཚང་དེ་དཔེ་ཡག་པོ་རེད་དངོས་གནས། ཨོ་ལེ། ལེའོ་ཐེན་ཅུས་ལི་ཟེར་ན། ཁ་བརྡ་བྱེད་ས། ལེའོ་ཐེན་ཅུས་ལི། ལེའོ་ཐེན་ཅུས་ལི། ཁ་བརྡ་བྱེད་མི། ཡ། ད་ཁོང་རྣམ་པ་ཚོ་ཅིག་འདྲི་བ་རེད། ཐད་གཏོང་ནང་ཡོད་མཁན་ཆ་ཚང་ལོ་འདི་ན་ཡི་གེ་ཅིག་རྒྱག་རོགས་གནང་། དེ་ག་རེ་ཡིན་ན་ཐད་ཀར་ལན་ཅིག་རྒྱབ་ཤོག་ལྟ་ག་འདྲ་དེ་ཡོད་རེད་བ། གླིང་མོར་ཟིན་ཐོ་ཟེར་ན་འགྲིག་གི་རེད་བ། ཨ་རེད། ཨོ་ལེ། འདི་ནང་ལོགས་འབྱོར་འདུག་བ། ཆིང་ཁོང་ཟེར་ན། ཆིང་ཁོང་ཟེར་ན་ད། རྩ་མེད། རྩ་མེད་གཏོང་རོགས། ཆིང་ཁོང་། ཆིང་ཁོང་། ཡ་ཁྱེད་རྣམ་པ་ཚོས་འདི་ན་ཅིག་རྒྱག་རོགས་གྱིས། ཆིང་ཁོང་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། འདི་ན་ཐད་ཀར་ཅིག་རྒྱབ་ཤོག་དང་། ཆིང་ཁོང་ཟེར་ན་ག་རེ་ལབ་དགོས་རེད་གན། གཙང་སེལ་རེད་བ། གཙང་སེལ། གཙང་མ་གཙང་སེལ་བཟོ་དགོས་རེད་བ། ཨོ་ལེ། མིང་ཕེན་ཟེར་ན། མིང་ཕེན། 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 ནོར་འཛིན། ནོར་འཛིན། བཀྲ་ཤིས་ཤོག་ཟེར་ཡ། ཁྱེད་རྣམ་པ་ཚོས་ད་ཅིག་རེད་དགོས་ཡ། ཁོང་རྣམ་པ་ཚོས་མིང་ཕེན་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། འདི་ན་ཡི་གེ་ཅིག་རྒྱག་རོགས་གནང་། སྐུ་ཚེ་རིང་། མི་གཞུང་། མི་གཞུང་། ཨོ། མི་གཞུང་། མི་གཞུང་། མི་གཞུང་ཟེར་ན་ཡང་འགྲིག་གི་རེད་བ། ཨོ་ལེ། ཁོང་རྣམ་པ་ཚོས་ཡག་པོ་ཤེས་ཀྱི་འདུག་བ། ཨ་རེད། ཁོང་གིས་དེ་ནང་ལོགས་ལྟ་འགྲོ་ད་ཟེར་རྩེད་མོ་ལབ་གི་ཡོང་། ཤིན་ཤིན། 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 འཕྲིན། ཤིན་ཤིན། ཆ་འཕྲིན། ཤིན་ཤིན། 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 འཕྲིན་ཐུང་། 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 བརྡ་འཕྲིན། བརྡ་འཕྲིན། ག་རེ་ཟེར། བརྡ་འཕྲིན། བརྡ་འཕྲིན། ཨོ་བརྡ་འཕྲིན་རེད། ཁོང་ཡག་པོ་ཤེས་ཀྱི་འདུག་ཨ། དངོས་གནས་དྲང་གནས། ཨོ་ལེ། གཡུ་ཕན་ཟེར་ན། གླུ་གཞུང་། གླུ་དབྱངས། གཡུ་ཕན། གླུ་ཁ། གཡུ་ཕན། གཡུ་ཕན། གླུ་ཁ། དེ་ཁྱི་ཁ་ཡིན་ས་མ་རེད་དེ། གླུ། གཡུ་ཕན། གླུ་ངོ་ས། གླུ་ངོ་ས། གྲོང་ཁྲོ་ས་མ་རེད་ལ། ཡ། དེ་ནི་ངས་ཐད་གཏོང་ནང་ཅིག་འདྲི་ཨ། ཡ་ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱག་རོགས་གནང་། གཡུ་ཕན་ཟེར་ན་བོད་སྐད་ག་རེ་ལབ་དགོས་ཡིན་ན། འདི་ན་ཡི་གེ་ཅིག་རྒྱག་རོགས་གྱིས། ག་རེ་ཟེར། ཨོ་མཐེབ་སྡེར་རེད་བ། མཐེབ་སྡེར་རེད། ཡ་ཝང་ཧུང་ཟེར་ན། དྲ་མིག་དྲ་མིག་ད་ལྟའི་ཚ་པོ་བྱས་ཏེ་ཝང་ཧུང་ཟེར་ན་ད་དྲ་མིག་འདུག་མ་རེད་ལེ་རྒན། དྲ་ལ་ཡོང་དུས་ཁོང་རྣམ་པ་ཚོ་འདི་ནི་བལྟས་དུ་ཡོད་རེད། དངོས་གནས་རེད། དྲ་དཔོན། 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 དཔོན་ཡིན་ཡང་མི་ཤེས། དྲ་མི། ཅི་དཔོན་ཤ་རེད་མ་རེད་ལེ་རྒན། དཔོན་ཟེར་ན། དཔོན་པོ་རེད་ཟེར་ཁོང་ཚོ། དྲ་དཔོན། དྲ་དྲ་ཟེར་ན་འགྲིག་གི་རེད་བ། ཨོ་ལེ། ཨོ་ཡ། ཡ་ཞི་ཅི་ཟེར་ན། གོས་ཁྲུས། གོས་ཁྲུས་ཆ། གོས་ཁྲུས་ཆ། ཨོ་གོས་ཁྲུས། ཁྲུས་ཆ། ཨོ་འགྲིག་དེ་ཡོད་རེད་བ། གོས་ཁྲུས་ཆ་ཟེར་ད་དེ་ལྟ་ག་འགྲིག་དེ་ཡོད་རེད་བ། ཨོ་ལེ་ཡ། ད་ང་ཚོ་ཉོ་ལ་ཉིང་མ་རེད། དེ་དེ་འཛིན་ཚར་དེ་ད་འགྲིག་དེ་ཡོད་རེད་བ། རེད་རེད་རེད། ཨོ་ལེ། ད་ཁོང་གཉིས་ཁྱེད་ལོ་ད་ཡིན། 20། ཨོ་ལེ་རྒན་ཁྱེད། ང་ལོ་23། ཨོ་ཡ། ལོ་གསུམ་ཁོང་ཆེ་ད་ལེ། ཧོ་ཡ། དེ་ནི་ངས་ཁོང་གཉིས་ལ་དེ་རིང་ག་རེ་འདྲ་བཅར་འདྲི། ལོ་རྒྱུས་སྐོར་ནས་འདྲི་དང་དྲི་བ་ལས་ཚིག་བཀའ་དགོས་ཡོད་ས་རེད་ལ། ལོ་རྒྱུས་སྐོར། ལོ་རྒྱུས་སྐོར་ནས་ཏོག་ཙམ་དྲིས་ན། རྒན་མོ་ཟེར་ཅི་ཟེར། རྒན་རྒན་རྒན། རྒན་མོ་ལབ་མ་རྒན། དེ་འདྲ་ལབ་མྱོང་མ་རེད་རྒྱ་བ། རྒྱ་བ་རྒྱ་བ། ལོ་ནི། ཤིང་མ་ཟེར། ཨོ་ལེ། ཅི་མ་ཟེར། ཨོ་ཡ། ཅི་མ་ཟེར་ཏིག་ཅ་ཟོ་གེ། ཏིག་རྒན་འདིར་རྒན་ལ། ཡ་ཡ་དེ་ངས་ལོ་རྒྱུས་སྐོར་ནས་ཅིག་འདྲི་ཡོང་ཨ། དང་པོ་ལོ་རྒྱུས་ཏོག་ཙམ་སླ་བོ་འདྲ་འདྲ་དེ་ནས་ཡ་བཀའ་དགོས་རོགས་ཨ་རེ། དང་པོ་སླ་བོ་ནང་ནས་ཡ་བཀའ་དགོས་གི་ཨ་རེ་རྒན། ཨོ་ལེ། ཡ་ཁོང་རྣམ་པ་ཚོ་ད་མཁས་པ་མང་པོ་ཅིག་མེད་རྒྱ་རོགས་གནང་ཤག་དངོས་གནས་དྲང་གནས་འདི་ཚོ་འདྲ་ཡིན་ན་དངོས་གནས་རྟག་པ་དེ་རེད། ཨོ་ལེ། དེ་ནས་ངས་ཁྱེད་གཉིས་དྲི་བ་འདྲི་ཡོང་གི་ཡིན་ཨེ་རེད། ག་རེ་སྐོར་ནས་འདྲི། ལོ་རྒྱུས་སྐོར་འདྲི་ན་ཅི་སྐྱོན་མ་རེད་བ། མི་སྐྱོན་དང་། ཁྱེད། ཤེས་མ་རེད་ད་དྲིན་ལ་ཡི་ཧ་ཟིག་ཐུབ་མི་དགོས་དགོས་དགོངས་དག་ད་ཁོང་གསེར་རྟ་ནས་ཡིན་ན་ཡང་དྲི་བ་ཡག་པོ་ཅིག་འདུག་དེ་ཁོང་གི་ཡང་དེ་རིག་གནས་ཅིག་རེད་བ། ད་ཨེ་རེད། རེད་རེད་རེད། ཨོ་ཡ། ཁོང་ལ་ཡང་སྤོབས་པ་ཡག་པོ་འདུག་བ། ཁོང་ལ་མིག་དཔེ་ཡག་པོ་ལྟ་དགོས་ས་རེད་ང་ཚོ་གི། ཨ་རེད། གོ་གོ། ཨོ་ལེ། ཡ་དེ་ནས་ཁྱེད་གཉིས་ཏོག་ཙམ་ཚུར་ཉེ་ན་འགྲིག་ཨ་རེད། ང་ཚོ་དེ་ཅིག་ཆ་འདྲ་ལ་དེ་འདྲ་ཅིག་དྲི་བ་བཏང་ཨ་རེད། ཁོང་གཉིས་ལ་དྲི་བ་ངས་དཀའ་པོ་དེ་འདྲ་དྲི་མི་ཡོང་ཨ་རེད། ད་མི་ཤེས་ཡ་དེ་འདྲ་ཤེས་མདོག་དེ་འདྲ་དཀའ་གི་མ་རེད། ང་ཚོ་ཚང་མ་མཉམ་དུ་སློབ་སྦྱོང་བཟོ་དགོས་གི་རེད། ཆོས་གཞུང་ནང་ཆེན་ཅིག་སྤྲང་མོ་ལམ་རིང་ཤེས་ཡོན་ཟེར། དང་པོ་དེ་ཆུང་ཆུང་ཅིག་འགྲོ་མ་ཐུབ་ན་ཆེན་པོ་གཟུགས་པོ་རྐྱང་རྐྱང་བཤད་འདུག་ན་དེ་སྐྱག་པ་རེད་བ། སྐྱག་པ། སྐྱག་པ་ཟེར་ན་ཧ་གོ་གི་རེད་བ། གོ། འོ་ལེ། དེ་ཡིན་དུས་ང་ཚོ་དེ་འདྲ་འཛིང་ཉམས་དགའ་པོ་མེད། དངོས་གནས་མེད། དང་པོ་ཆུང་ཆུང་ནས་ཡར་ཆེ་ཆེ་འགྲོ་དགོས་གི་རེད་བ། འོ་ལེ། ཡ་དེ་རྒན་ཁོང་གཉིས་ལ་ཡང་ཨ། སྤུ་རྒྱལ་གྱི་རྒྱལ་པོ་ཐོག་མ། སྤུ་རྒྱལ་ཐོག་མ་གཉའ་ཁྲི་བཙན་པོ། འོ་ཡ། དེ་ནས་དེ་སྤུ་རྒྱལ་ཟེར་ཡ་དེ་གང་ནས་གང་བར་དུ་རེད། བཙན་པོ། གཉའ་ཁྲི་བཙན་པོ་ནས་སུ་བར་དུ། 32། ཨ། 32། 32 སུ་རེད་རྒྱལ་པོ། ཁོང་གསེར་རྟ་ནས་ཡིན་ན་ལན་འདབ་མ་ཞིག་ཅི་སྐྱོན་མ་རེད། འོ་གི་ཅི་སྐྱོན་མ་རེད། དེ་ག་རེ་ཡིན་ན་ཕར་སོང་དང་ད་ཅི་སྐྱོན། ཡ་རྒན་ལགས་ཅིག་སོང་ད། སྤུ་རྒྱལ་ཟེར་ཡ་དེ་བཙན་པོ་གང་ནས་གང་བར་དུ་རེད། སྤུ་རྒྱལ་གནམ་གྱི་ཁྲི་བདུན་སྐབས་སུ་རེད། གནམ་གྱི་ཁྲི་བདུན་ཟེར་ཡ་དེ་གཉའ་ཁྲི་མི་རེད། དེ་ཚོ་ཚང་མ་རེད་བ། ཨ་རེད། འོ་ཡ་དེ་ནི་གང་ནས་གང་བར་དུ་རེད། སྤུ་རྒྱལ་ད་ཅི་སོང་ཡ། ཡ་ཁྱེད་རྣམ་པ་ཚོ་ཅིག་སོང་ད། ཨེ་ཤེས། ད་ལྟ་བཙན་པོ་བར་དུ་ཟིན་སོང་འདྲ། ཨ། ང་འཇོན་ང་། མ་རབས་ཟེར་ཉིན་མ་རེད་འོ་གི། ངོ་མ་ཟིན། ཡ་ཁྱེད་རྣམ་པ་ཚོའི་ཐད་གཏོང་ནང་ལོགས་ལ་ཡོད་མཁན་ཆ་ཚང་ལོ་འདི་ན་ཡི་གེ་ཅིག་རྒྱག་རོགས་གྱིས། ང་ཚོ་འདི་ན་ཡོད་མཁན་ཚོ་ང་ཚོ་ཚང་མ་གཅིག་པ་རེད། སྣེ་གཅིག་ཤེས་མ་རེད། རེད་བ། དེ་སློབ་སྦྱོང་བཟོ་གི་རེད། དེ་ཡག་པོ་རེད་བ། ངོ་ཚ་གི་མ་རེད། འོ་ང་ཚོ་ལ་ད་ལེགས་ཆ་ག་རེ་ཡོད་ཟེར་ངོ་ཚ་གི་ཡོད་མ་རེད། ངོ་ཚ་གི་ཡོད་མ་རེད་ཟེར་ན་ཡང་ཅིག་ཁ་ཤས་ཅིག་འདྲ་མི་འདྲ་ལས་ཀ་གཙོ་ཡ་ལས་དེ་ཟེར་གི་མ་རེད་བ། དེ་ངོ་ཚ་ཡ་ཟེར་དེ་ང་ཚོ་ཤེས་དགོས་གི་རེད་བ། ངོ་ཚ་ཡ་ག་རེ་ཡིན་མི་ཚ་ཡ་ག་འདི་འདྲ་པོ་སློབ་སྦྱོང་བྱེད་ཡ་ལ་ངོ་ཚ་ཡ་ཡོད་མ་རེད། དེ་ཡིན་ན་ང་ཚོ་སློབ་སྦྱོང་བཟོ་དགོས་ས་རེད་བ། འོ་ཡ། གནམ་རི་སྲོང་བཙན་ཟེར། ད་གོ་སོང་ཨ། ཁོང་རྣམ་པ་ཚོ་གི་གནམ་རི་སྲོང་བཙན་བར་དུ་རེད་ཟེར་ལ། ལགས་སོ་ལགས་སོ། རྒྱལ་པོ་གནམ་རི་སྲོང་བཙན་ཟེར་ན། སུའི་ཡབ་རེད། རྒྱལ་པོ་གནམ་རི་སྲོང་བཙན། ད་ངའི་ཚང་མཁས་པ། ཅི་ཚང་ཟིག་མི་གོ་གི། ཡ་རྒྱལ་པོ་གནམ་རི་སྲོང་བཙན་གི་སྲས་པོ་སུ་རེད། སྲས་པོ་ཡིན། ཨོ། གནམ་རི་སྲོང་བཙན་གི། སྲོང་བཙན་སྒམ་པོ། ཨ་སྲོང་བཙན་སྒམ་པོ་རེད་བ། ཨོ་ཡ་བོད་བཙན་པོ་ཟེར་ཡ་དེ་གང་ནས་གང་བར་དུ་རེད། བཙན་པོ་ཟེར་ཡ་དེ་གང་ནས་གང་བར་དུ་རེད། དེ་ཕལ་ཆེར་ཤེས་གི་ཡོད་ཀྱི་རེད། བརྒྱ་ཆ་100། བཙན་པོ་དེ་ད་གི་གོང་གི་དེ་དེ་ནི་རེད། ཨོ་བཙན་པོ་བོད་བཙན་པོ་ཟེར་འོ་གི་ད་རྒྱལ་པོ་བཙན་པོ་མང་པོ་འདུག་བ། ཨོ་བཙན་པོ་དེ་གང་ནས་གང་བར་དུ་རེད། རྒྱལ་པོ་གང་ནས་གང་བར་དུ་རེད། རྒྱལ་པོ་གཉའ་ཁྲི་བཙན་པོ་ནས། གཉའ་ཁྲི་བཙན་པོ་ལ་བཙན་པོ་ཟེར་ན་ཨེ་རེད། འུ་དུམ་བཙན་པོ་བར་དུ། སྤུ་རྒྱལ་ཟེར་ན་ཡར་འགྲོ་སོང་ཚར་རེད་བ། ད། རྒྱལ་པོ་ན་གླང་དར་མ་བར་དུ་རེད། གླང་དར་མ་འུ་དུམ་བཙན་པོ་བར་དུ་དེ་མགོ་ནས་ག་རེ་བར་དུ་རེད། སྲོང་བཙན་སྒམ་པོ་ཟེར་གི། ཨོ། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་རེད་ནི། དངོས་གནས་དྲང་གནས་མི་ཧ་ལས་པ་རྒྱལ་པོ་ནང་ནས་ཆེས་ནུས་པ་ཆེ་ཤོས་ཅིག་རེད་བ། དེ་ནས་དེ་ལ་བཙན་པོ་ཟེར་ཐོགས་རེད་བ། བཙན་པོ་དེ་དེ་ནས་སྲོང་བཙན་སྒམ་པོ་ནས་འུ་དུམ་བཙན་པོ་བར་དུ་རེད་བ། ཨོ་གི་དུམ་བཙན་པོ། ཨོ་ལེ་ད་ཁོང་རྣམ་གཉིས་ཡག་པོ་ཤེས་ད་དངོས་གནས་སྐད་གྲགས་རེད། ང་ལས་ལྷག་པ། ང་ལས་ཡག་པ། དེ་དེ་རིང་འདུག་བ། དངོས་གནས་ཁ་སང་ཁྱེད་ཀྱི་ལབ་སོང་དེ་འདྲ་པོ་ད་ལས་དངོས་གནས་ད་ཁོང་གཉིས་སློབ་སྦྱོང་བཟོ་དགོས་ས་རེད་ཤག་དངོས་གནས་འདུག་ཨོ་ལེ། དེ་ནས་ད་དུང་ངས་འདི་ནས་སླ་བོ་སླ་བོ་ཟིག་འདྲ་ཡོང་བ་ད་ལོ་རྒྱུས་སྐོར་ནས་ཁོང་གཉིས་དེ་ཡང་དཀའ་ལས་ཆེན་པོ་མི་བཟོ་ཨོ་རེད་རྒན་ལགས། རེད་བ། སྔོན་འཇུག་ཟེར་ན་ཧ་གོ་གི་ཡོད་རེད་བ། སྔོན་འཇུག་ཨོ། སྔོན་འཇུག་ཧ་གོ་གི་ཡོད། ཨོ་ཡ་སྔོན་འཇུག་ཐད་ཀར་ལན་རྒྱབ་ཤོག་ཨ་རྒན། ང་དགུ། ང་དགུ། ང་དགུ་ཟེར། སྔོན་འཇུག་ཤེས་ཟེར་ང་དགུ་ཟེར་དང་ང་དགུ་ཟེར་ན། ང་དགུ། ང་དགུ་ཟེར་ན། ང་དགུ་ཟེར་ན་ཁ་རེད་བ། སྣ་དགུ། སྣ་ཟེར། ཅི་ཟེར་སྣ་ཟེར་ནི་རེད། ཨོ་ཁ་རེད་བ་ཁ། དགུ། ཁ་ཟེར་ཁ། ཨོ་ཁ་རེད་བ། ཨེ་ཤེས་གི་རེད་བ། ཤེས། ཡ་གྲུ་འཛིན། གྲུ་འཛིན། གྲུ་འཛིན་སྣ། རི་བོ་གྲུ་འཛིན་སྣ་རེད་བ། ཨོ་ལེ། ཡ་དེ་ནས་ད་དུང་ཡ་རོ་འཛིན། ལྕེ། ལྕེ་རེད་བ། ཐོས་འཛིན། རྣ། རྣ་རེད་བ། གཉིས་སྐྱེས། གཉིས་སྐྱེས། གཉིས་ཅན། གཉིས་ཅན། སོ་དང་ཞ་རེད་བ། ཨོ། ཡ་རྐང་གཉིས་ཟེར་ན། རྐང་གཉིས་མི། རྐང་གཉིས་ཟེར་ན་ཨོ་མི་རེད་བ། ཨོ་ཡ་ཅོག་ལྡན་ཟེར་ན། ཅོག་ལྡན་ཟེར་ན་ད་ལྟ་དེ་ཚོ་རེད་བ། ཅོག་ལྡན། ཅོག་ལྡན་ཟེར་ན། ཅོག་ལྡན་ཟེར་ན་འདི་ཡོང་མཁན་འདི་བཤད་ཤེས་མཁན། མི། མི། མི་ཨེ། མི། ཅོག་ལྡན། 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 མི་ཟེར་ན་རྐང་གཉིས་རེད་བ། ཅོག་ལྡན་ཟེར་ན་མཁས་པ་རེད་བ། ཨོ་ཅེ་ཅུང་མ་རེད་བ། ཅོག་ལྡན་ཟེར་ན་མཁས་པ་ཟེར་ན་འཆད་རྩོད་རྩོམ་གསུམ་མཁས་པ་དེར་མཁས་པ་ཟེར་གི་རེད་བ། ཨོ་ལེ་ད་ཁོང་རྣམ་གཉིས་ཡག་པོ་ཤེས་ད་ལེ། ད་ཡང་མང་པོ་ཉོབ་ལ་འགྲོ་ད་ལེ་དངོས་གནས་ང་། ཡ་དེ་ནི་རྒན་རྣམ་གཉིས་དང་པོ་གླུ་རེ་རེ་ཁུ་སིམ་པོ་ཅིག་བཟོ་ཡང་ང་ཚོ་དྲི་བ་འདྲ་རེད། སིམ་པོ་བཟོས་ན་ཡང་ཡག་པོ་ཡོད་མ་རེད་བ། གླུ་ད་ངག་རིག་གི་སྒྱུ་རྩལ་ལ་ཡང་ཧ་ལས་པ་གི་དུང་བ་ཡོད་ས་རེད་བ་ཁོང་གཉིས། ཡ་རྒན་གྱིས། ཅི་ཅི། གླུ་ཅིག་ཐུང་ཐུང་ཅིག་བླངས་ན་ཨོ་ལེ། ངས་གླུ་ལེན་མི་ཤེས་ཡ། ངས་གླུ་ལེན་མི་ཤེས། ཁྱོད་ཡིན་ཟེར། རྒན་ཁྱེད་གཉིས་ངོ་ཡོད་ཤེས། ངོ་མི་ཤེས། ངོ་མི་ཤེས་ནི་རྩེད་མོ་ལ་རྒན་ཚང་མ་ཁྱིམ་ཚང་གཅིག་པ་རེད་བ། ཅེ་ཅུང་མ་རེད་བ། ཨོ་ལེ་དངོས་གནས་རེད། གླུ་ལེན་མི་ཤེས་པ། ད་ཁོང་གི་གླུ་ལོངས་སོང་དེ་ད་དཀའ་ལས་ཁག་པོ་འདྲ་རེད་དོ། ཨོ་ལགས་སོ་ལགས་སོ། ད་ཁ་ཡོད་མ་རེད་བ། ཨོ་ཡ། དེ་ནས་རྒན་རྣམ་གཉིས་འགྲན་བསྡུར་གྱི་རྣམ་པ་ཅིག་བཟོས་ན། འགྲན་བསྡུར་གྱི་རྣམ་པ། དེ་ཚོ་ག་ཚོད་རེད་ད། ཨོ་ཡ། ཅེ་ཅུང་མ་རེད། ད་ང་ཚོས་དྲི་བ་ཁ་ཤས་ཅིག་འགྲོ་དེ་ནས་མཇུག་སྒྲིལ་རེད། ཨོ་ཡ། ཁོང་ཡིན་ཨ། དང་པོ། ཨོ། སྒོང་བ་ཅིག་བཙོས་དུས། དགོས་ནི་རེད་ཟེར། ཆུ་ཚོད་ཟོས་ན་དུས་ཚོད་བཞི་ཡོད་དགོས་ནི་རེད་ཟེར། སྒོང་བ་གཅིག་བཙོས་ན་དུས་ཚོད་བཞི་དགོས་ནི་རེད། ཨོ་ལེ། ཡ་དེ་ནས་སྒོང་བ་བརྒྱད་བཙོས་ཏེ་དུས་ཚོད་ལྟ་དགོས་ནི་རེད། ཆུ་ཚོད་ལྟ་དགོས་ནི་རེད། སྒོང་བ་གཅིག་བཙོས་ཏེ་དུས་ཚོད་བཞི་དགོས་ནི་རེད་ཟེར། ཨོ་ཡ་སྒོང་བ་བརྒྱད་བཙོས་ཏེ། 32། 32། ཨོ་ལ་ད་དེ་སྒུག་ཚད་ཡོད་ས་མ་རེད་ཡ། ཁོང་། དུས་ཚོད་བཞི། དུས་ཚོད་བཞི་རེད་བ། ཨོ་དུས་ཚོད་བཞི་རེད་ད། ཡ་དེ་ངས་ཁོང་གཉིས་ད་དུང་ཅིག་འདྲ། ཟླ་བ་རེ་རེ་ལ་ཡོང་ཡ་དེ་ཅི་རེད། མི་ཚང་མ་ལ་ཡོང་གི་རེད་བ། ཟླ་བ་རེ་རེ་ལ་ཅི་ཡོང་གི་རེད། ཟླ་བ་རེ་རེ་ལ་ཅི་ཡོང་གི་རེད་དེ་ཅི་རེད། ཟླ་བ་རེ་ཡོང་གི་ཡོད་ན། དུས་ཚོད་བཞི། ཡོང་གི་ཡོད་ན། ཟླ་བ་རེ་ལ་ཅི་ཡོང་གི་རེད། དངུལ་ད་ཅི་ཡོང་གི་རེད་བ། ཨོ་ལེ། དེ་ཟླ་བ་རེ་ཅི་ཟིག་ཡོང་གི་ཡོད་ན། ཅི་ཟིག་ཡོང་གི་རེད་ཟླ་བ་རེ་ལ། ཅིག་མི་གཅིག་ལ་མཚོན་ན་ཟླ་བ་རེ་ཅི་ཡོང་གི་རེད། གྲང་ངར། སྒོར་མོ་འཇུག་སྒོར་མོ་འཇུག་ནི་རེད། དེ་ཟླ་བ་རེ་ཆི་ཟིག་ཟླ་བ་རེ་ཆི་ཟིག་མྱི་རེ་ཡོང་ནི་རེད་དེ་ནི་རེད། ཨོ་ལེ། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཆ་ཚང་ལོ་ཁྱེད་རྣམ་པ་ཚོ་ཅིག་གསུང་རོགས་གནང་། བཀའ་དྲིན་ཆེ། ཁྱེད་རྣམ་པ་ཚོ་སྐུ་ལས་ཁག་སོང་དངོས་གནས། ད་ཁོང་ཚོ་གསུང་ཐབས་མི་ཐབས། གསུང་ཐབས་ཐབས་གི། གསུང་མི་ཐབས་གི། གསུང་མི་ཐབས་བས། གསུང་མི་ཐབས་ཅི་ཡོང་འདུག་ད། ཨ་ལ། རྒན་ཡི་གེ་ཙེ་རེད། མ་རེད་གི། ལགས་སོ་ལགས་སོ། ཨོ་ཡ། གསུང་ཐབས་མི་གདའ་ཟེར། ད་ཁོང་རྣམ་པ་ཚོས་ཀྱི་ཐད་གཏོང་ནང་ཕལ་ཆེར་ལབ་ཤག་ག་རེ་ཡིན་ན། ཟླ་བ་རེ་ཆི་ཟིག་ཡོང་དགོས་ནི་རེད། ཟླ་བ་རེ་ཆི་ཟིག་ཡོང་དགོས་ནི་རེད། དྲོ་གྲང། དྲོ་གྲང། དྲོ་གྲང་ཡོང་དགོས་ནི་རེད། ཟླ་བ་རེ་སྒོར་མོ་ཡོང་དགོས་ནི། སྒོར་མོ་ཡོང་ནི་རེད། དེ་ཁོང་ཟེར་དེ་འདྲ་ད། ཨོ་ཟླ་ཕོགས་ཡོང་གི་ར། ཟླ་ཕོགས་ཡིན་ཟེར་འདྲ་དེ་ཡོད་རེད་བ། ཨོ་ལེ། ད་ངས་ད་དུང་ཅིག་འདྲི་ཨ། མི་གཅིག་ཆུ་ནང་ལ་ལྷུང་སོང་ཟེར། ཁ་སང་ཅིག་གི་རི་ཁ་ཆུ་ནང་ལ་ལྡན་སོང་ཟེར་ཅིག་ལབ་དེ་ལ་དེ་འདྲ་པོ་ར། མི་གཅིག་ཆུ་ནང་ལྷུང་ཚར་དུས་དེ་ནས་དེའི་སྐྲ་ཡོད་རེད་བ། མགོ་སྐྲ་ལོ། སྐྲ་དེ་རློན་པ་ཆགས་མ་ཟེར་དེ་ཅི་ཡིན་ན། སྐྲ་མེད་ནི་དེ། སྐྲ་མེད་ནི། སྐྲ་མེད་ནི། ཁོང་ལ་ཚ་པོ་འདྲ་ཡོད་ས་དའོ། ཨ་དའོ་ལ། དངོས་གནས་ཆ་ཚང་དེ་ལབ་ཡོང་ད། ཡ་ངས་ད་དུང་ཅིག་འདྲི་ཨ། རྒན་རྣམ་གཉིས་ད་དུང་ཅིག་འདྲི་ཨ། གླང་ཆེན་ཡོད་རེད་བ། གླང་པོ་ཆེ་ཨམ་ཅོག་གཡས་པ་དེ་ག་རེ་འདྲ་པོ་ཡོད་རེད། ཅི་ཟེར་གོ་ང་སྐད་ཡག་མ་གོ། གླང་པོ་ཆེ་ཟེར་ན་ཧ་གོ་གི་རེད་བ། གླང་ཆེན། གོ་གི། གླང་ཆེན་གོ་གི་ཨེ་ཡོད། ཁྱེད་རྣམ་པ་ཚོ་ཅིག་གསུང་རོགས་གནང་ཨ། གོ། གོ་སི་ཁོང་མ་གཏོགས་གོ་མི་ད་ལེ། གོ་སོང་ཨེ། ཁོང་ག་ལེ་ག་ལེ་གོ་སོང་ཟེར་ད། ཁྱེད་རྣམ་པ་ཚོ་གོ་མ་སོང་། གོ་སོང་གོ་སོང་གོ་སོང་། ཨོ་ལགས་སོ། གོ་སོང་ར། གླང་པོ་ཆེ་ཟེར་ཡོད་རེད་བ། ཨ་རེད། གླང་པོ་ཆེ་དེ་ཨམ་ཅོག་ཟེར་ན་རྣ་ཅོག་ཡོད་རེད་བ། སྙན་ཡོད་རེད་བ། ཨ་རེད་རེད། ཨོ་རྣ་ཅོག་གཡས་པ་དེ་ག་རེ་འདྲ་པོ་ཡོད་རེད་རྒན་ལགས། ཅིག་གསུང་རོགས་གནང་། ག་རེ་འདྲ་པོ་ཡོད་ན་གི། ལགས། ཆུ་འདྲ་འདྲ་ཟེར་རེད་ཟེར་ནི་རེད། ག་རེ་ཟེར། ཆུ་མོ་དེ་ཆུ་དང་འདྲ་གི་ཟེར་ནི་རེད། གླང་པོ་ཆེ་ཆུ་སྲིན་འདྲ་པོ་ཡོད་ན། གླང་པོ་ཆེ་ཡི་རྣ་ཅོག་གཡས་པ་དེ་ཆུ་སྲིན་འདྲ་མོ་ཡོད་རེད། ག་རེ་འདྲ་པོ་ཡོད་རེད། ང་རང་གི་བསམ་ན་འདི་གི་གསེར་ཡབ་ཟེར་གྱི་ཡོད་གི། གསེར་ཡབ། གསེར་ཡབ། ག་རེ་རེད། རིན་པོ་ཆེ་དེ་གསེར་ཡབ་ཡོད་ར། ཨོ་ཁྱེད། ག་རེ་འདྲ་པོ་ཡོད། ལག་ལག་པ་ཨེ། ཨོ་ཡ། ཁྱོད་ལག་པ་དེ། གླང་པོ་ཆེ། དེ་ག་འདྲ་དྲན་སོང་། དེ་ག་ནས་དྲན་སོང་། ད་དེ་ཁོང་ཟེར་ཡ་དེ་འདྲ་ཡིག་བཞག་ཅེས་རེད། ཡ་ཁྱེད་དེ་གསེར་ཡབ་ཡིན་དགོས་རྒྱུ་མཚན་ག་རེ་ཡིན་ན་ཅིག་གསུང་རོགས་གནང་། དེ་ག་འདྲ་འདྲ་པོ་འདུག་རྒྱུ་མཚན། རྒྱུ་མཚན། ཁྱེད་ཧ་ཅང་ཁྱེད་ཀྱི་རླུང་ཡིད་ཀྱི་འདྲ། ཨོ་ལགས་སོ། རྐང་གཉིས་དེ་འདྲ་ཆགས་པོ་སོང་སོང་བ། ད་དེ་ག་རེ་འདྲ་ནི་རེད་ཟེར་ན་གཡས་པ་དེ་གཡོན་པ་འདྲ་ནི་རེད་ཟེར་ཁོང་རྣམ་པ་ཚོ། ཨོ་ལེ། ར། ཨེ་རེད་ལ། ཨོ་ཡ། ངས་ད་དུང་ཅིག་འདྲི་ཨ། ས་ཅིག་ཡ་ད་དེ་མི་འདྲ་རེད། ད་དེ་ཡང་ཅིག་ཚ་པོ་འདྲ་ཡོད་ར། ཨོ་ལེ། ད་ངས་ཁྱེད་གཉིས་ལས་སླ་བོ་ཅིག་འདྲི་ཨ། ང་ཚོ་ཐང་སྟོང་ལུང་སྟོང་ཅིག་ལ་སྒོར་མོ་100་དང་སྒོར་མོ་25་དེ་འདྲ་ཅིག་ལྷུང་ཤག་ཐང་ལོ། ཐང་ལོ་ལྷུང་ཤག་དེ་ནས་རྒན་ཁྱེད་ག་རེ་ལེན་ས་རེད། སྒོར་མོ་100། སྒོར་མོ་100་ལེན་དགོས་རྒྱུ་མཚན། ད་ང་ཁྱོད་བཤད་ནོ་ནང་དོན་ཡག་ཧ་ཟིག་གོ་མ་ད་ད་ཅི་རོ། ཁྱོད་གསུང་ནོ་ནང་དོན་ཡག་ཧ་ཟིག་གོ་མ། ནང་དོན་དེ་འདྲ་དེ་ཡོད་རེད། ཁྱེད་གསུང་ཡང་ད་ལྟ་དེ་འདྲ་དེ་ཡོད་རེད། ཁྱེད་100་ལེན་གི་ཟེར་བ། དེ་100་ལེན་དགོས་རྒྱུ་མཚན་ག་རེ་རེད། རྒྱུ་མཚན། ཨོ་རྒྱུ་མཚན་གྲངས་ཀ་མ་འཇལ་ཡིན་གྱི་རོ་ཕ་ཆེ། ཁྱེད་ག་རེ་ལེན་ས་རེད། 100། 100་ཨེ། རྒྱུ་མཚན་ག་རེ་ཡིན་ན། གཅིག་ན་གྲངས་ཀ་མ་འགག་གཉིས་ན་ཉིན་ཚིག་མ་གཏོགས་དེའི་སྒོར་མོ་དེ་འཐོར་ཡོད་མི་ཤེས། ཨོ་རེད་རེད། དེ་ནས་ད་དུང་25་ལོ་དེ་ཚོ་ཚང་མ་ག་རེ་ལེན་གི་ཡོད་ན། ཡ་ཁྱེད་རྣམ་པ་ཚོ་གཅིག་གསུངས་དང་། ཁོང་རྣམ་པ་ཚོས་ཚང་མ་ལེན་འགྲོ་གི་ཡིན། ཚང་མ་དེ་ཁྱེར་འགྲོ་ཡིན་མ་གཏོགས་དེ་གཞན་དག་ཚོ་ཡང་འཕྲོ་བརླག་འགྲོ་ནི་རེད། གཞན་དག་ཡང་ཐེངས་རྗེས་མ་ཡང་མི་གཞན་པ་ཐོབ་ན་ཁོ་ལེན་ན་ཆོག་གི། ཅིག་ཡོད་མ་རེད་བ། ད་དེ་འདྲ་མི་འདྲ་དྲན་ཉན་གི་མ་རེད་འོ་གི། ཡ། དེ་ནས་ངས་ད་དུང་ཅིག་འདྲི་ཨ། དེ། སྲོག་ཆགས་ག་འདྲའི་མི་འདྲ་བོ་ཡོད་རེད། སྲོག་ཆགས་མི་འདྲ་མ། འདི་ག་འདི། ཅི་ཟེར་ན་མ་རེད་མ་རེད། སྤྲེའུ་སྤྲེའུ་སྤྲེའུ། ཡ་ནམ་མཁའ་ལས་ཀྱང་རྒྱ་ཆེ་བ། ནམ་མཁའ་ལས་ཀྱང་རྒྱ་ཆེ་བ་དེ་ཅི་རེད། ནམ་མཁའ་ལས་ཀྱང་རྒྱ་ཆེ་བ། ནམ་མཁའ་ལས་ཀྱང་རྒྱ་ཆེ་བ་དེ། སེམས། ཁོ་རྒྱ་རེད་བ་ཁོ་རྒྱ། ཨོ་ལེ་ད་དུང་ངས་ཅིག་འདྲི། ད་ང་ཚོ་ནམ་རྒྱུན་འཚོ་བའི་ཁྲོད་ནས་མི་གཉིས་མ་གཏོགས་མི་གཅིག་གིས་བཟོ་རྒྱུ་ཡོད་མ་རེད། དེ་ག་རེ་ཡིན་ན། མི་གཉིས་མ་གཏོགས་མི་གཅིག་བཟོ་རྒྱུ་ཡོད་མ་རེད། ཨོ་ཡ་མི་གཅིག་གིས་བཟོ་ཐུབ་ལ་མ་རེད། མི་གཉིས་ཡིན་གཅིག་མིན་གཅིག་དགོས་གི་རེད། འཁོར་བ། འཁོར་བ། འཁོར་བ་མི་གཅིག་བཟོས་དུ་སང་འཁོར་བ་མང་པོ་ཡོད་མཐོང་མྱོང་ཡོད་ང་གི། མི་གཅིག་འཁོར་བ། མྱི་ངེས་པར་དུ་མྱི་གཉིས་དགོས་ནི་རེད། མི་གོ་གི། རྒན། བྱིས་པ། བྱིས་པ་ཨེ། མ་རེད་ལ་མ་རེད། དེ་ག་རེ་ག་རེ་ཁོང་གི་ག་འདྲ་དྲན་འདུག་ཡ། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་ཤོག་ད། དེ་ག་རེ་ཡིན་ས་རེད། རྒན་ལགས་རྣམ་པ་གཅིག་གསུང་རོགས་གྱིས་དང་། སྐུ་ལས་ཁག་སོང་དངོས་གནས་དྲང་གནས། འོ་ལེ་ཁྱེད་རྣམ་པ་ཚོས་འདི་ན་གཅིག་གསུང་རོགས་གྱིས། ག་རེ་ཡིན་ས་རེད། རྒྱལ་བ་ག་རེ་རེད། ལྐོག་གཏམ། ལྐོག་གཏམ། ལྐོག་གཏམ་རེད་ཟེར། ལྐོག་གཏམ། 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 རེད་བ། འོ་ད་ཧ་གོ་སོང་རེད་བ། ལྐོག་གཏམ་རེད་ཟེར། ཁོང་རྣམ་པ་ཚོ་ཚང་མ་གི་ཤེས་ཤག་དེ་ནས་དཔེ་ཡག་པོ་རེད་བ། འོ་ལེ། ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་ལས་མི་ཉན་འདུག་ན་དམར་པོ་དང་སེར་པོ་རེ་རེ་སྦྱོར་དང་། དེ་ང་ཚོ་སང་གོང་ཡང་ལྟ་ཐུབ་གི་རེད་བ། དུས་ཚོད་རྗེས་པ་ལ་ཁ་ནས། འོ་ལེ། དེ་རྒྱབ་ལོགས་ལ་ཚ་པོ་འདྲ་ལྟ་ཟེར་ས་ཟེར་འདུག་ཡོད་རེད། ཁོང་རྣམ་པ་ལྟ་ད། ཡ། དེ་ནི་ང་ཚོས་ད་དུང་ཅིག་འདྲ་གི་མ་རེད་ལེ། ཚང་མ་མཉམ་དུ་ཡིན་རེད། མཉམ་དུ་དེ་འདྲ་མང་པོ་ཅིག་འདྲ་རེད། ཡ། དེ་ནི་ཇེ་ཆུང་ཇེ་ཆུང་འགྲོ་ནས་མཐའ་མ་མེད་འགྲོ་ཡ་དེ་ཅི་རེད། ཁ་བ། ཁ་བ། ཁ་བ་ཨེ། ཁ་བ་ཟེར་ན་ད། ཁངས། ཁངས། ཁ་བ་ཟེར་ན་ཆག་པ་ཟེར་ན་ད་ཚང་མ་འདྲ་དེ་ཡོད་རེད། ཁྱེད་རྣམ་པ་ཚོ་གསུང་ཡ་དེ་འདྲ་དེ་ཡོད་རེད། འོ་ཡ། དེ་ནས་ཚ་གདུག་རྒྱག་ཡོང་དུས་དེ་ནས་དངོས་པོ་ག་འདྲ་ཞིག་དུང་ཡོང་གི་རེད། དེ་ནས་ཡང་གྲང་མོ་ཆགས་ཡོང་དུས་ཡང་མེད་འགྲོ་གི་རེད། དེ་ག་རེ་ཡིན་ན། དྲོད་དང་རླུང་། ཚ་དྲོད་རྒྱག་ཡོང་དུས་དེ་གཟུགས་པོ་ཁ་ལ་དེ་ཡོད་རེད། ད་དེ་རྔུལ་ཆུ་རེད་བ། འོ་ཁོང་ཡག་པོ་ཤེས་ཀྱི་འདུག་བ། འོ་ལེ། དེ་ནས་ས་ལ་མར་ལྷུང་ཚར་རྗེས་ཡར་འཕར་ཡ་ཡོད་མ་རེད། དེ་ག་རེ་ཡིན་ན། ཆུ། མི་ཨེ་གི། ཁོང་གི་དཀྲོག་གཏམ་རང་རེད་ཤག་ཟེར་ཡ། དེ་ས་ལ་མར་ལྷུང་ཚར་དུས་དེ་ནས་ཡར་འཕར་ཡ་ཡོད་མ་རེད་ཟེར། མི་ཁོང་གཉིས་འཕར་གྱི་ཡོད་ས་ད་ཕར་ཆེ། བཙུན་མོ་ལགས་རྒན་ཡོང་། ཆུ། ཆུ། ཆུ་ཨེ། ཁབ། ཁབ། ཆུ། ཆུ། ཆར་པ་དེ་ཚོ་ཚང་མ་ར་ཆར་པ་ཟེར་འདྲ་ར་རྒན། འོ་ཡ། དེ་ནས་ངས་ད་དུང་ཅིག་འདྲི་ཨ་རྒན་རྣམ་པ་གཉིས། དངོས་པོ་ཅིག་ག་ཚོད་ཆེ་ན་ལྗིད་ཁོག་དེ་ཙམ་ཆུང་འགྲོ་བ་རེད། དེ་ག་རེ་ཡིན་ན། སྒོར་མོ། སྒོར་མོ། དངོས་པོ་ཅིག་ལྗིད་ཁོག་ག་ཚོད་ཆེ་ན། ལྗིད་ཁོག་ཟེར་ན། ལྗིད་ཁོག་ཟེར་ལྗིད་རེད་བ། དངོས་པོ་ཅིག་དེ་ག་ཚོད་ཆེ་ན་ལྗིད་ཁོག་དེ་ཙམ་ཆུང་འགྲོ་གི་རེད། ལྗིད་ཁོག་ཟེར་ན་ལྗིད་ཆེན་པོ་ད་ཟེར་ལབ་གི་རེད་བ། ལྗིད་ཁོག་ལྗིད་ཚད་ཡོད་རེད་བ། འོ་ལེ། ལྗིད་ཚད། འོ་ལེ། ག་རེ་རེད། ཅི་ཙག་གོ་དངོས་པོ་ཆི། ཡ་ཁྱེད་རྣམ་པ་ཚོ་གཅིག་གསུང་རོགས་གྱིས། ཐད་གཏོང་ནང་ལོགས་དང་པོ་གཅིག་གསུང་རོགས་གནང་། བཀའ་དྲིན་ཆེ། ཆ་ཚང་ལོ། ག་རེ་ཡིན་ན། ནམ་རྒྱུན་ད་ང་ཚོ་བྱིས་པ་ཚོས་རྩེད་མོ་ཆེན་པོ་རྩེ་འདི་ཁོག་དེ་ཡོད་རེད་བ། དེ་ག་རེ་ཡིན། སྤོ་ལོ། སྤོ་ལོ། སྤོ་ལོ་ཁ་ཐག་ཉེ་པོ་རེད། ད་ད་ལྟ་གཅིག་ལབ་སོང་ཁོང་གིས། རྐང་རྩེད་སྤོ་ལོ། དབུགས་ལྒང་ཟེར་ནི་རེད་བ། དབུགས་ལྒང་། ཨོ་ལེ་དབུགས་ལྒང་ཟེར་རེད། ཡ་རྒན་ལགས་གཏམ་དཔེ་ཡེ་ཤེས། གཏམ་དཔེ། གཏམ་དཔེ་གང་རུང་བཤད་ན་ཉན་ནི་རེད། ཉན་ནི་རེད། ཡ་རྒན་ཁྱེད་ཡེ་ཤེས། དེ་ཚེ་ག་ལེ་ཅ་ཁྱེད་ཤེས་ནི་རེད་བ། ཁྱེད་ཡེ་ཤེས། གང་རུང་བཤད་ན་ཅི་བྱ་ཟིག་ཤེས། ཨོ། ག་རེ་བཤད་ན་འགྲིག་གི་རེད། རྒན་ཁྱེད་སྐྱོན་མ། ཁ་བཤད་ཆུ་འབུད་པ་ལག་ལེན་གསེར་གྱི་ཐིགས་པ། ཡ་ཁྱེད་ཀྱིས་གསུངས་དང་། གཏམ་དཔེ། ཟས་གོས་རྒྱུ་དང་བསྟུན་དགོས། སྤྱོད་པ་མི་དང་བསྟུན་དགོས་ཟེར། དེ་ག་རེ་ཡིན་ན་རྒྱུ་མཚན། རྒྱུ་མཚན། ཁྱེད་གཉིས་འགྲན་བསྡུར་ཡིན་རེད། ཡ་ད་རྒྱུ་མཚན་མང་པོ་མ་བཤད་ན་ཅི་མི་བྱུང་། ཡ་ཁོང་ཡིན་ཧ་གོ་འགྲོ་གི་རེད་བ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། མིག་གིས་རྒྱང་ལ་ལྟོས། ལྟད་མོ་རྒྱང་ན་ཡོད། ཨོ་ཡ། འདང་ཟིག་རྒྱག་དེ་ས་རེད། དེ་ན་ནོ་ནང་ཕོང་ཤོག་ཉིས་སྟོང་གི་ཁྲུས་ཟེར་ཟེར། ཨོ་ཡ། ཡ་དེ་ནི། ཐོ་བ་ལ་སྐྲག་མོ་རེད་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 དེ། རྒྱལ་བ། དྲན་གི་འདུག་ད་གི། མི་དྲན་གི། མི་དྲན་གི་རྒན། ཕ་སེམས་བུ་ཡིན་བུ་སེམས་རྡོ་ཟེར་གྱི་ད། ཨོ་ལགས་སོ་ལགས་སོ། ཁོང་རྣམ་གཉིས་ཡག་པོ་ཞིག་ད་ད་ངས་ཐ་སྙད་ཁ་ཤས་ཅིག་འདྲི་གི་མ་རེད་ལ། དེ་ནས་ང་ཚོ་དེ་ཙམ་བྱས་རེད། རྒན་རྣམ་གཉིས་ཡང་དཀའ་ལས་ཁག་སོང་། དངོས་གནས་དྲང་གནས་དཔེ་ཡག་པོ་ད། དེ་ནས་ང་ཚོ་ཚང་མ་ད་གཙོ་ཆེ་བ་མཉམ་དུ་སློབ་སྦྱོང་རུ་བ་གཞན་དག་ཅིག་མ་རེད། དེ་ཁྱོས་ཤེས་ངས་མི་ཤེས་ཨ་ཟེར་ནས་ཅིག་ཁ་ཁ་ལ་དེ་དབྱེ་བ་ཡོད་མ་རེད། དེ་ཚང་མ་སློབ་སྦྱོང་རེད། དེ་ང་འདྲ་ཡིན་ན་ཡང་ཁྱེད་རྣམ་པ་ཚོ་གི་སྡུག་བ། སྐྱོ་བ། དེ་འདྲ་རེད་བ། ཨོ་ཡ། ཡ། གླ་ཆ་ཐོངས་ཟེར་ན་གི། གླ་ཆ་ཐོངས། དཀར་སྙིགས་སྒམ། སྙིགས་ཟོམ་ཟེར་འདྲ་ར། ཨོ་ཡ། ཁོང་ཡིན་ཞེས་ཅི་ཟེར་ན། ཞེའུ་ཅི། སྐུ་ཁྲུས་ཁང་། ཨོ། རི་ཧྲོ་ཆི་ཟེར་ན་གི། ཆུ་ཁོལ་འདུག་ས། ཆུ་ཁོལ། ཞོ་ཆུ་སོ་ཆི་ཟེར་ན་འགྲིག་གི་རེད་བ། ཨོ་ཡ། དེ་ནི་དཀའ་ལས་ཁག་སོང་ཨ་རྒན་རྣམ་གཉིས་སྐུ་ཚེ་རིང་། ཡ། དེ་ནི་བཀའ་དྲིན་ཆེ་ཨ་རྒན། ང་ཚོ་རྗེས་མ་མཇལ་ཡོང་ཨ། ཡ་སྐུ་ཚེ་རིང་། ཨོ་ལེ།